རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཕྱི་ཟླ་2པའི་ཚེས་18ཉིན་སུད་སི་གི་གྲོང་ཁྱེར་ཇི་ནི་ཝར་2025ལོའི་ཇི་ནི་ཝ་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྷན་ཚོགས་ཐེངས་17པའི་ཐོག་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ཁོ་མོས་དངོས་སུ་མྱོང་བའི་སྡུག་སྦྱོང་མནར་གཅོད་ཀྱི་བརྒྱུད་རིམ་སྐོར་ར་སྤྲོད་གནང་ནས་བོད་དོན་ཞུ་གཏུག་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་2015ལོའི་ཕྱི་ཟླ་10པའི་ཚེས་21ཉིན། ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་དང་མཉམ་དུ་མདོ་སྨད་རྔ་བ་རྫོང་གི་སྲང་ལམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལག་ཏུ་བཟུང་སྟེ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ལོ་3ལྷག་གི་རིང་ལ་བཙོན་འཇུག་མནར་གཅོད་བཏང་བའི་མཐར། གྲོལ་བཀྲོལ་ཐོབ་པའི་རྗེས་སུ་2023ལོའི་ཕྱི་ཟླ་5པའི་ནང་རྒྱ་གར་ལ་བཙན་བྱོལ་དུ་འབྱོར་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐོར་དང་། དེ་བཞིན་ཁོང་གིས་2015ལོའི་ཨ་མདོ་རྔ་བ་རུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པ་དང་། རྒྱ་ནག་གཞུང་གི་བཙོན་ཁང་དུ་དཀའ་སྡུག་མྱོང་བ་སོགས་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་རྣམ་སྐྱིད་ལགས། དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཉེ་ཆར། ཕྱི་ཟླ་2པའི་ཚེས་9ནས་18བར་ཁྱེད་རང་ཇི་ནི་ཝ་གྲོང་ཁྱེར་ནང་སོང་བའི་མཉམ་འབྲེལ་རྒྱལ་ཚོགས་སྒང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ལས་ད་ལྟ་རང་རྡ་རམ་ས་ལ་འབྱོར་ཡོད་ནི་རེད། ཐོག་མར་ཁྱེད་རང་ད་ཚང་ཅིག་རྒྱལ་སྤྱིའི་སྒང་སོང་བའི་བོད་དོན་ཞུ་གཏུག་ལས་འགུལ་སྤེལ་བ་དེའི་སྐོར་ལ་ཁྱོན་ཡོངས་ནས་ངོ་སྤྲོད་ཅིག་བྱོས་ར། ཡ་ཡ། ད། ཚེས་10ནས་ད་ཉི་མ་ལྔ་ཟིག་རྒྱལ་ཁབ་16ཟིག་ཡིན་ཟིག་ད་ཉིན་དེ་ཡིན་ཟིག་རྒྱལ་ཁབ་གི་མི་སྣ་འཐུས་མི་ཡིན་ཟིག་གསུམ་ནས་བཞི་བར་དུ་ཐུག་རེད། དེ་ནས་སོ་སོའི་ད་རྒྱ་ནག་གི་བཙོན་ཁང་ནང་ང་སོང་ནས་ད་ལོ་ཆུང་ཆུང་འདི་ནས་ལོ་15ནས་བཙོན་ཁང་ནང་སོང་ནས་ད་དེ་མོའི་མནར་གཅོད་བཟོ་མྱོང་རེད། ད་དེ་མོའི་གནས་སྟངས་གི་ཞིག་གི་བཤད་དེ་ཁོ་ཚོའི་ཧ་ལས་གི་ཧང་སང་གི་འདུག་སྤྱིར་བཏང་གི་རྒྱ་ནག་གི་ཡིན་ཟིག་གི་ད་དྲག་གནོན་དང་གཉའ་གནོན་ཡོད་ནོ་ཁོ་ཚོ་ལ་མང་པོ་ཟིག་གི་རྒྱལ་ཁབ་ཟིག་ཤེས་གི་འདུག་ཡིན་ན་ཡང་ལ་ལ་གི་ཡང་ཅིག་ཡང་ཧ་གོ་གི་མི་འདུག་བོད་གཞུང་ཟེར་གྱི་བཟོ་ནོ་ད་ཡང་འདི་མོའི་ཅིག་རྒྱ་ནག་གི་མངའ་འོག་ན་འདི་མོའི་ཅིག་མནར་གཅོད་མྱོང་གོ་ནོ་ད་བོད་མི་རིགས་གི་འདི་མོའི་དཀའ་ལས་ཟིག་མྱོང་གོ་ནོ་ད་ཁྲིམས་ཁང་ནང་འདི་མོའི་མང་ང་ཟིག་འཇོག་གོ་ནོ་ཁོ་ཚོ་ཧ་གོ་གི་མི་འདུག་ལ་ལ་གི་ཡིན་ཟིག་གི་ཁོ་ཚོ་ཧ་ལས་གི་ཧང་སང་ཡ་དང་ཡང་ནི་སོ་སོ་ཡིན་ན་ཡང་ཅིག་ལམ་སྟོན་གནང་ཡ་འདྲ་བོ་ད་ཅིག་འདི་མོའི་ལོ་ཆུང་ཆུང་ཟིག་འདི་མོའི་ཁོང་ཚོའི་ངོས་ན་འདི་མོའི་ཡོང་ན་དཀའ་སྡུག་གི་འདི་མོའི་བཤད་ཐུབ་ནོ་ཞིག་གི་ཧ་ལས་གི་རླབས་ཆེན་པོ་རེད་ཟིག་ད་འདི་མོའི་དཀའ་སྡུག་ཟིག་མྱོང་བཞག་ཡིན་ན་ད་སོ་སོའི་མ་བཤད་ན་སེམས་གི་ཡིན་ཟིག་གི་དགྲ་བོ་འདྲ་བོ་ཆགས་ནི་རེད། ད་ཡང་བསྐྱར་ཡང་བསྐྱར་དེ་མོའི་མྱོང་བཞག་ནོ་སོ་སོའི་བཤད་དགོས་ན་ཞིག་གི་དཀའ་མོ་ཡིན་ནི་ད་ཡིན་ན་ཡང་འདི་མོའི་བཤད་ཐུབ་ནོ་ཞིག་གི་ལས་སླ་བོ་ཡིན་ནི་མ་རེད། ད་རུང་རུང་མུ་མཐུད་གི་བཤད་རྒྱུ་ཟིག་ཡིན་ན་ལ་ལ་ཡིན་ན་སོ་སོ་ཡང་ཅིག་ལམ་སྟོན་འདྲ་བོ་ཞེ་བོ་གནང་གི་འདུག་རེད་རེད། ད་ཚང་ཁྱོད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟེང་ང་སོང་བའི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ཚོགས་ཆེན་སྒང་ང་གཏམ་བཤད་གནང་ཡོད་ནི་རེད། སྐབས་དེ་ད་ཁྱེད་རང་གི་གཙོ་བོ་གཏམ་བཤད་ཆི་ཟིག་གནང་ཡོད། ད་གཙོ་བོ་2015གི་ཟླ་10 21གི་ཉི་མ་ད་ཨ་ཅེ་སྤུན་མཆེད་མ་ང་གཉིས་ཚོ་གི་ད་ཡར་རྒྱལ་རིན་པོ་ཆེ་སྐུ་པར་བཟུང་ནོ་ད་བོད་ད་རང་དབང་དགོས། རྒྱལ་རིན་པོ་ཆེ་བོད་ད་ཕེབས་གན་འཇུག་དགོས། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་གན་འཇུག་དགོས་ཟེར་ད། ད་གི་ད་སྤྱིར་བཏང་གི་བཙོན་ཁང་ནང་ནས་ད་མི་རིགས་ཀྱི་དབྱེ་བ་དང་ད་གཅར་རྡུང་མྱོང་ནོ་དང་ཚང་མ་ཡིན་ཟིག་གི་དེ་བཤད་ཡིན། དེ་ནི་2008ནས་9བར་དུ་ད་ཀིརྟི་དགོན་པ་ཡིན་ཟིག་གི་ཞིག་གི་ད་ཞིག་གི་དམག་གི་སྐོར་ར་སྐོར་ར་ཡི་ཧང་གི་ཉིན་མཚན་དུས་དྲུག་ཏུ་མི་དེ་ཧང་གི་སྐོར་བསྡད་ནོ་དང་དེ་ནས་ད་ད་ལྟ་ཉེ་ལམ་ཡིན་ཟིག་གི་ཀིརྟི་དགོན་པ་ཡིན་ཟིག་གི་ད་སློབ་གྲྭ་སྟོང་ཕྲག་ཟིག་ཡོད་རེད། ད་རྒྱ་ནག་གི་གཏོར་བཞག་ནོ་དེ་ད་དེ་ནས། སྤྱིར་བཏང་གི་ད་ང་རང་གི་ཁྲིམས་རོགས་མང་བོ་ཟིག་ཡོད། དེ་ཚོའི་སྐོར་ཞིག་གི་མང་པོ་ཟིག་བཤད་ཡིན། རེད། ད་ཁྱོད་བོད་ནང་ནས་ཅིག་བཙོན་ཁང་ང་སོང་དེ་འདྲའི་གནས་ཚུལ་མང་ང་ཟིག་མྱོང་ནས། སོ་སོ་གི་ངོ་མ་མྱོང་ནོ་གི་གནས་ཚུལ་དེ་ཅིག་རྒྱལ་སྤྱིའི་སྒང་ཧ་ར་བཤད་དུས་སྒང་ཅིག་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཟེར་ན་རེད། རྒྱལ་ཁབ་ཁག་གི་ཁྱོད་ཅིག་རྒྱལ་ཁབ་ཁག་གི་འཐུས་མི་མང་ང་ཟིག་མཇལ་འཕྲད་གནང་ཤག་ཁོ་ཚོ་གི་ངོས་ནས་ཡང་ཁྱེད་རང་གི་ཕར་ར་བཤད་ནོ་གི་ཅིག་གཏམ་རྒྱུད་ཟེར་ན་རེད། གནས་ཚུལ་དེ་ལ་དོ་སྣང་དང་དེ་ལ་ཡང་ལན་འདྲ་མོ་ཆི་ཟིག་གནང་གི་འདུག་ཁོ་ཚོ་ཡིན་ཟིག་གི་ང་ཁོ་ཚོ་དྲིས་སོང་། ཁྱོད་རང་གི་འདི་མོའི་བཤད་སྟངས་ནི་རེད། བཤད་སྟངས་ནི་འདི་ཁོང་གཅིག་གི་ཡིན་ཟིག་གི་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱལ་ཁབ་དང་ལྷན་ཚོགས་ནི་ད་ར་ཁོ་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དང་ས་གནས་ཚོགས་འདུ་ཚོགས་ནི་ད་ར་ཁོང་ཚོ་ད་འདི་ཁྱོད་སྐད་ཆ་གཅིག་བཤད་གཉིས་བཤད་ནོ་ད་ཚང་མ་བསྐུར་གི་རེད། བསྐུར་བཞག་ན་ཁྱོད་ནང་མི་དང་ཁྱོད་ཕ་མ་དང་ཉེ་ས་རྩར་སྐོར་ར་ཞིག་གི་ད་རྒྱ་ནག་གི་གནོན་ཤུགས་སྤྲད་གི་རེད་ཟེར། ད་ལྟ་གི་ཁྱོད་ད་ལྟ་གི་གནས་སྟངས་བལྟས་ན་ད་ས་མཚམས་དང་བརྒལ་བ་ཡིན་ན་ང་ད་ལྟ་གནོན་ཤུགས་སྤྲད་གི་ཡོད་རེད་བ། དེ་དེ་ཡིན་ཙི་གི་ཁྱོད་གདམ་ཁ་གཉིས་ཡོད་གི་ཟེར། མིན་ན་ཁྱོད་རང་གི་ད་ཕྱི་ཚུལ་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱལ་ཁབ་མང་པོ་ཟིག་ཡིན་ཙི་གི་འདི་བཤད་ནོ་ད་སྐྱབས་མགོན་ མ་བཤད་ཟེར་ན་ཁྱོད་རང་གི་གདམ་ཁ་རེད། ཡིན་ན་བཤད་ཁ་ཅིག་བཞག་ན་ཁྱོད་རང་གི་ནང་མི་ཚང་མ་དཀའ་ལས་སྤྲད་གི་རེད། དེ་ནས་ང་ད་འདི་ཟེར། ང་རང་གི་ནང་མི་རེད། ད་ཡིན་ན་ཡང་ངི་བོད་ནང་གི་ཡིན་ཙིག་མདོ་དབུས་ཁམས་གསུམ་གི་ཡིན་ཙིག་སྟོང་ཕྲག་མང་པོ་གི་ད་ལྟ་མྱོང་གི་ཡོད། དེ་ན་ང་གཅིག་འཛམ་བུ་གླིང་ང་ཡིན་ན་འདི་ཁྱབ་སོང་ན་ང་རྒྱ་ནག་གི་གནོན་ཤུགས་ཟིག་སྤྲོད་ཐུབ་ན་ཡིན་ན་ང་དེ་འདང་རྒྱག་གི་མིན། ཁྱེད་ཚོ་གང་ང་བཏང་བཏང་གང་ང་མངགས་མངགས་ཡིན་ལབ་ཡིན། རེད་རེད། ད་ག་རང་རེད། ད་རྒྱ་ནག་གཞུང་གི་བོད་ནང་ཙམ་མ་རེད། ཅིག་རྒྱལ་སྤྱིའི་ས་མཚམས་བརྒལ་ནས་ཅིག་བོད་མི་ལ་དྲག་གནོན་བྱས་པ་ཟེར་ནས། ད་ཕྱི་ལོགས་ན་ཡོད་ནི་མི་དེ་ཚོ་ཅིག་སྐད་ཆ་བཤད་པ་དང་རྒྱ་ནག་ངོ་རྒོལ་བྱས་དེ་འདྲ་ཡིན་ན་བོད་ནང་གི་ཅིག་ཕ་མ་སྤུན་མཆེད་ར་དེ་འདྲ་ལ་ཅིག་བཙན་གནོན་བྱས་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ར་ད་ཁྱེད་རང་གིས་ད་ལྟ་གསུངས་སོང་། ཅིག་དེ་ལ་ཅིག་ག་རེ་ཟེར་དགོས་རེད། བློས་བཏང་བྱས་ནས་ད་ཚང་རྒྱལ་སྤྱིའི་སྒང་དེ་འདྲ་གི་བོད་དོན་ལས་འགུལ་སྤེལ་ཡ་ཟེར་ན་རེད། བོད་དོན་ཞུ་གཏུག་ཡེ་ཡོད་ནི་རེད། ད་ཚང་ཁྱེད་རང་གིས་ཅིག་རྒྱལ་སྤྱིའི་སྒང་ང་སོང་བས་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཐུབ་དུས་སྒང་ལ་ཁྱེད་རང་གི་ཅིག་ཚོར་བ་འདྲ་མོ་ག་འདྲ་ཞིག་བྱུང་སོང་། ད་བོད་དོན་སྐོར་ལ་ཁྱེད་རང་གི་ད་རེས་ཐེངས་དང་པོ་རེད་བ། ཁྱོད་རང་ཕྱི་རྒྱལ་ལ་ཡོང་བའི་ཅིག་བོད་དོན་ཞུ་གཏུག་བྱེད་ཡ་དེ། ད་ཚོར་བ་ཟེར་ན་ཞིག་གི་ད་བོད་ཟེར་རྒྱུ་ལས་དབང་དུ་ཞིག་གི་ཅི་ཟེར་དགོས་ནི་རེད་གོ། སེམས་སྐྱོ་བོ་དང་ཞིག་གི་ཐབས་སྐྱོ་ཟེར་ན་ཞིག་གི་སེམས་སྐྱོ་སྐྱེ་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ད་བོད་སྟོང་ཕྲག་མང་པོ་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ཡོད་རེད། སོ་འདི་མི་ཟིག་གི་ཞིག་གི་དཀའ་ལས་རྒྱག་གི་ཡོད་རེད། ད་ར་ཅིག་ནུས་པ་ཟིག་ཐོན་གི་ཡོད་མེད་ཟེར་རྒྱུ་ད་ར་ཡང་། ཁོ་ཚོ་ཡང་ཆི་ཟིག་དགོས་ནི་རེད་གོ། ལྷག་བསམ་རྣམ་དག་ཡིན་ཟིག་གི་ཡང་ཅིག་རྒྱབ་སྐྱོར་ཟིག་ཨེ་ཐུབ་བ་འདྲ་བསམ་ཆོག་གི། དེ་མོ་གི་ཞིག་གི་ཚོར་བ་སླེབས་གི། ད་རུང་ཡིན་དྲན་གི་སོ་སོ་མུ་མཐུད་གི་ཡིན་ཟིག་གི་ཅིག་མར་ར་བཤད་ཐུབ་ན་བསམ་རྒྱུ་གི་ཅིག་ད་རུང་ཅིག་ནུས་པ་ཟིག་ཐོན་གི་ཨེ་ཡོད་ད་བསམ་གི་ཅིག་ཧེབ་ཁ་ཟིག་དགོས་ནི་ར་ཡིན་འདྲ་ཚམ་གི་མི་འདུག། རྒྱལ་སྤྱིའི་སྒང་ནས་བོད་དོན་ལ་ཅིག་རྒྱབ་སྐྱོར་བྱེད་ཡ་ཡིན་ན་ཨ་ནི་བོད་དོན་ལ་ཕན་ཐོགས་ག་རེ་ཡོད་རེད་བསམ་གི་འདུག། ཨོ་རེད་རེད། ད་རྒྱལ་སྤྱི་གི་ཡིན་ཙི་གི་བོད་ལ་ད་རོགས་སྐྱོར་འདྲ་བོ་དང་དེ་མོ་ཟིག་གནང་བ་ཡིན་ན། ད་བོད་གི་ཆོས་དང་རིག་གཞུང་དང་དགོན་པ་ཁག་དང་ཨ་ནི་སྒེར་ཚུགས་གི་སློབ་གྲྭ་དང་དེ་མི་ཚད་གི་བོད་ནང་གི་ད་མང་པོ་ཟིག་སོ་སོའི་སྐད་དང་རིག་གཞུང་གི་ཆེད་དུ་ཡིན་ཙི་གི་ད་ཁྲིམས་ཁང་ནང་འཇོག་གི་ཡོད་ར། ཆོས་དད་གི་རང་དབང་མ་བོ་ད། དེ་ཚོ་རྒྱ་ནག་གི་ཡིན་ཙི་གི་དེ་ཚོ་གི་སྟེང་ནས་ཞེ་གི་མང་པོ་སྤྲད་གི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཁོ་ཚོ་ཡིན་ན་ཅིག་ད་རྒྱ་ནག་གི་དང་འབྲེལ་བ་བྱས་ནི་མ་ཡིན་པའི་ཁོ་ཚོའི་སྟེང་ནས་ཡིན་ཙི་གི་བོད་གི་སྟེང་ང་སོ་སོ་ཡིན་ཙི་གི་བོད་སོང་ནི་བོད་གི་ས་གནས་སོང་ནི་ད་ཁོ་ཚོ་ཡིན་ཙི་གི་ཅིག་ཞིབ་འཇུག་ཟིག་བྱས་ཡ་ཡིན་ན་དངོས་ཡོད་གནས་ཚུལ་ཟིག་མཐོང་ཐུབ་གི་རེད་བ། ཨ་ནི། ཁོ་ཚོས་རྒྱ་ནག་ལ་ཞེ་གི་ཅིག་གནོན་ཤུགས་སྤྲད་རྒྱུ་དེ་ཞེ་གི་གལ་ཆེན་པོ་ཟེར་ང་རང་གི་ར་བཤད་ཡིན། ང་རང་གི་སྐད་ཆ་གཅིག་བཤད་གཉིས་བཤད་དུ་ཡིན་ཙི་གི་དངོས་ཡོད་གནས་ཚུལ་ཡིན། ཁྱེད་ཀྱིས་རྒྱ་ནག་ལ་གནོན་ཤུགས་ཟིག་སྤྲད་རོགས། རྒྱ་ནག་གི་ཡིན་ཙི་གི་ཕྱི་སོ་ནས་ཡིན་ཙི་གི་ད་རྒྱལ་ཁབ་ཕྱི་ནང་གང་ཡིན་ཙི་གི་ད་བརྙན་འཕྲིན་ནང་མང་པོ་ཟིག་གཏོང་གི་ཡོད་རེད། བོད་དེ་སྐྱབས་ལས་མེད་ཟེར་གི་ཡོད་རེད། ཡིན་ན་ཡང་དེ་ཚང་མས་ཡིན་ཙི་གི་རྒྱ་ནག་གི་ཡིན་ཙི་གི་ཅིག་ཙི་གི་འུ་ཚོའི་སེམས་ནང་བསམ་རྒྱུ་དེ་བསམ་བློའི་ནང་བསམ་རྒྱུ་དེ་ཡོད་རྒྱུ་དེ་རྒྱ་ནག་གི་ཡིན་ཙི་གི་ཁོ་ཚོ་ཡིན་ཙི་གི་སྐབས་ལས་ལྟ་ནི་དེ་ད་དཀའ་ངལ་གི་སྒང་ནས་ཁོ་ཚོས་བཤད་གི་ཡོད་རེད་མ། ཁོ་ཚོ་སེམས་གཏིང་གི་ཡིན་ཙི་གི་བཤད་གི་ཡོད་མ་རེད། དེ་ནས་ཡིན་ཙི་གི་ཡིན་གཅིག་མིན་གཉིས་གི་ཁོ་ཚོ་སྐབས་ལས་ཟིག་ཅི་ཟིག་གོ་རྒྱ་ནག་ག་གནོན་ཤུགས་ཟིག་སྤྲད་རོགས་ཟིག་ང་ཡར་བཤད་ཡིན་པ། རེད་རེད། རྣམ་སྐྱིད་ལགས། ད་ཚང་ཁྱེད་རང་གི་རྒྱལ་སྤྱིའི་སྒང་ནས་བོད་དོན་ཞུ་གཏུག་ཅིག་སྤེལ་བར་ད་གཙོ་བོ་དེ་2015ལོ་རྒྱལ་བ་རིན་པོ་ཆེ་སྐུ་པར་བཟུང་བའི་ད་རྔམ་སྟོན་ངོ་སྤྲོད་ཁྲོམ་སྐོར་ཞིག་ཁྱོད་བཙོན་ཁང་ནང་ལོ་3ཕྱིན་ཡོད་རེད་བ། ཐེངས་དང་པོ་ཁྱེད་རང་རྔམ་སྟོན་ཁྲོམ་སྐོར་བྱེད་ཡ་གི་ཉི་མ་དེ་གནས་སྟངས་བྱུང་རིམ་ཅིག་ངོ་སྤྲོད་བྱོས་ར། ཁྱེད་རང་གི་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ། ངོ་རྒོལ་ག་འདྲ་བྱས་ནས་བྱས་ཡིན། 2015གི་ཟླ་10་21གི་ཉི་མ་ངའི་སྤུན་མཆེད་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་ཀ་ལོ་15རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་སྟེ་དུས་ཚོད་3གི་སྟེང་ང་ད་ཀིརྟི་དགོན་པ་གི་སྒོ་ཆེན་ནས་མར་ར་ཡོང་སྟེ་རྒྱ་ནག་གི་ཡིན་ཙི་གི་ཕེ་ཁྲུ་སུ་མདོ་གི་ཡིན་ཙི་གི་ཀིརྟི་དགོན་པ་སྲུང་འདུག་ནི་ཟིག་ཡོད་རེད། ད་དེ་འགོ་དེ་ར་ཁྲོམ་སྐོར་ཡིན་ནི་ད་ད་རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་སྒོ། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་སྒོ། བོད་ད་རང་དབང་དགོས་ཟེར་ད་སྐད་འབོད་རྒྱབ་ནི་ད་ད། དེའི་ཁྲོམ་སྐོར་ཡིན་ད་སྐར་མ་10ཙམ་མ་འགོར་ད་ང་གཉིས་ཏག་ཡིན་ཙི་གི་ད་དིར་དིར་དིར་ཡིན་ཙི་བཟུང་ད། རྒྱུ་མཚན་ཡིན་ཙི་གི་ད་རྒྱལ་བ་རིན་པོ་ཆེ་དང་ཀིརྟི་སྐྱབས་མགོན་རིན་པོ་ཆེ་མྱུར་བ་མྱུར་གི་བོད་ད་ཕེབས་ཐུབ་རྒྱུ་དང་བོད་ད་རང་དབང་དགོས་རྒྱུ་གཙོ་བོ་དེ་རེད་ད། དམིགས་ཡུལ་གཙོ་བོ་དེ་རེད། རེད། ད་སྐབས་དེ་ཁྱོད་ལོ་15རེད་མོ། དེར་ཚ་ཚོད་ཅིག་དངོས་གནས་ཅིག་ཀུན་སློང་འདྲ་མོ་ར་དེ་ཆི་གེ་ཡོང་ཐལ་ཟིན་དེ་ངོ་རྒོལ་བྱེད་ཐུབ་པའི་གི་སྤོབས་པ་དང་། ཅིག་ད་དངོས་གནས་ཡིན་ན་དེ་ཤེས་གི་རེད་བ། དེ་བ་ཉེན་རྟོག་པ་ར་དེ་གི་གཅར་རྡུང་གཏོང་གི་རེད། འཛིན་བཟུང་བྱེད་གི་རེད། ཚང་མ་དངོས་གནས་ཤེས་གོ་གི་མོ། ད་2015གི་ཡིན་ཙི་གི། 2015གི་ནང་ཡིན་ཙི་གི་ང་རང་གི་མྱོང་བ་ཡིན་ཙི་གི། དགེ་འདུན་ཕུན་ཚོགས་ཡིན་ཙི་གི་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་འདི་ཁོ་རང་བཙོན་ན་བཅུག་སོང་། དེ་2011གི་ནང་ཡིན་ཙི་གི་ང་རང་གི་ཨ་བོ་རྒྱ་མཚོ་ཡིན་ཙི་གི་ཁོ་རང་རང་ལུས་མེ་སྲེག་བཏང་ནི་ད་ར། རྒྱ་ནག་གི་འཛིན་བཟུང་བྱས་ནི་ད་ཁྲིམས་ཐག་བཅད་ནི་ད་ར་ཁོ་རང་བཙོན་ཁང་ནང་བུད་སོང་བ་རེད། དེ་མིན་པའི་ཡིན་ཙི་གི་ད་2008་ནས་9་ནས་ད་ང་ཆུང་ཆུང་དེ་དུས་ཆུང་ཆུང་རེད། ཡིན་ན་ཡང་2009་ལོ་ང་ཡང་ཀིརྟི་དགོན་པ་ད་ང་ཆ་ང་བ་ཀིརྟི་དགོན་པ་ཡོང་པ་དུས་ཡིན་དུས་གི་ཀིརྟི་དགོན་པ་དུ་ཅིག་སྐོར་ར་སྐོར་ར་དུ་རྒྱ་ནག་གི་ཡིན་ཙི་གི་ཅིག་དམག་གི་ཡིན་ཙི་གི་ཙག་ཙག་གིས་བསྐོར་དོ་ག་དགོན་པའི་ནང་མྱི་ཧ་ར་སོང་ན་མི་ཆོག་གི། དགོན་པ་ཕྱི་སོ་བུད་ན་མི་ཆོག་གི། ང་ཆ་ར་ཡིན་ན་འཇོ་ན་མི་ཆོག་གི། མི་སེར་ཆ་ག་ར་ཅིག་དམག་གི་ཐར་ཐར་རེ་བསྐོར་འདུག་ག་དེ་གི་རང་ལུས་མེ་སྲེག་བཏང་ནི་ཡིན་ཙི་གི་ད་ང་སུ་ཡིན་ཙི་གི་ད་བརྙན་འདྲ་དེ་མི་མཐོང་མྱོང་། རྒྱལ་དབང་བསྟན་འཛིན་རྒྱ་མཚོ་ཟིན་དེ་ར་ཁུ་ཚུར་ལག་ཤར་ནི་དེ་ར་ཁོ་སུ་ཡིན་ཙི་གི་ཧོ་ནི་ཡ་ར་ཅི་གི་ཡིན་ཙི་གཤེགས་ནི་དེ་ར་རྒྱུ་མ་དུ་སུ་རང་བཤང་ནི་དེ་དེ་མི་ང་རང་གི་མཐོང་མྱོང་། ཤི་བོ་ཡིན་ཙི་གི་ད་གང་ཟེར་སེམས་ནས་མི་བཟོད་རྒྱུ། ཨོ་ད་ཡར་ལངས་ཟིག་མ་བྱས་ན་ཅིག་མི་འགྲིག་གི་བསམ་རྒྱུ་ཟིག་ད་སེམས་ཟིག་ག་སླེབས་སོང་། དེ་ནས་ད་ང་སྤུན་མཆེད་མ་ད་ཅི་བསྟན་འཛིན་སྒྲོལ་མ་ང་གཉིས་ཀྱིས་ད་རྒྱ་ནག་གཞུང་བ་ཡིན་ཙི་གི་ཞི་བའི་ངོ་རྒོལ་འདྲ་བྱས་ཡིན། རེད། ད་ལོ་15་ཡིན་ན་དེ་རེད་ཞེ་ཡིག་ཟིག་རེད་མོ། ད་སྐབས་དེ་ཉེན་རྟོག་པ་གིས་འཛིན་བཟུང་བྱས་ནས་ཁྱོད་བཙོན་ཁང་ནང་ལོ་3་གི་ཁྲིམས་ཐག་བཅད་ཡ་རེད་བ། ཨ་ནི་སྐབས་དེ་ཅིག་གཅར་རྡུང་ར་བཙོན་ཁང་གང་ང་ཅིག་སོང་། ད་རྔ་བ་རྫོང་ནས་ནུབ་མོ་མཚན་ན་ཡིན་ཙི་གི་ད་ནུབ་མོ་མཚན་ན་དུས་ཚོད་10་ཟིག་གི་སྟེང་ལམ་མ་བུད་སོང་། སྤྱིར་བཏང་གི་ཆབ་སྲིད་བཙོན་མ་ཟིན་ད་ཟིན་དུས་ནུབ་མོ་མཚན་མོ་ཉིན་དཀར་སྐྲག་གི་མི་སྐྲག་ག་ཁོ་སུ། རེད། ཨ་ནི་ནུབ་མོ་མཚན་ན་སྐྲག་ནི་ད་ར་ད་འབར་ཁམས་ཀྲུའུ་རི་ཟིག་མར་ཁང་ཟེར་གོ་གི། ད་དེ་ན་ཐོན་ནི་ཐོན་སོང་། དུས་ཚོད་ནི་དུས་ཚོད་6་ཡ་མི་ཟིན་རྒྱུ་རེད། དེ་ན་ཐོན་ནི་ད་དེ་ནས་ཁང་ཆུང་ཆུང་ཟིག་གི་ནང་བསྡད་ནི་ད་ཉིན་ཞག་6་ཡན་ཙི་གི་གཉིད་ཀ་མི་འཇུག་ཡིན་ཙི་གི་ད། གཉིད་ཀ་མི་འཇུག་ཡིན། དེ་ནས་ཟ་མ་ཟ་མ་བུ་ལུ་ཡེ་ད་ཡིན་ཙི་གི་ད་དུས་ཚོད་26་ཡིན་ཙི་གི་བྲིས་བྱུང་། ཁོ་ཚོ་དུས་ཚོད་རེ་གི་ནང་ནས་མྱི་བརྗེས་ནི་ད་ར་མྱི་གཉིས་གཉིས་བརྗེས་ནི་ད་ར་ལྷག་ལོག་ཟིན་ན་ཚ་ལས་བརྒལ་བ་བཏང་ནི་ད་ལུས་ཕུང་བོ་ནས་ཟིན་ནོ་ཆུ་བཞུར་ནི་ད་ར་ཕམ་ནང་སོ་འཇག་གི་འཇོག་ག་འཇོག་རྒྱུ་ད། བྲིས་བྱུང་ནི་ད་ཁྱེད་ཅག་ག་རྒྱལ་རིན་པོ་ཆེ་གི་ཚོགས་པ་ཡོད། རྒྱལ་རིན་པོ་ཆེ་གི་ཚོགས་གཙོ་ཡོད། ཡིན་གཅིག་མིན་གཉིས་གི་ཤོད། ཁྱོད་ད་རྒྱལ་རིན་པོ་ཆེ་གི་སྐུ་པར་མ་ར། ཤོད་ད་ཁྱོད་མྱུར་མྱུར་ཐུང་ཐུང་གི་ཕྱི་སོ་མངག་གི་རེད། ཁྱོད་ཞ་ཡི་ར་བུ་གི་ར་ཟེར་ང་དེ་མོ་ཟེར་སོང་། དེ་མོ་བུད་དགོས་ཟེར་ན་རང་ལུས་མེ་སྲེག་བཏང་དགོས་ནི་ཟེར། རེད། ད་བཙོན་ཁང་ནང་ད་དེ་གི་ང་ཁྱེད་ངས་ཁྱོད་བཅར་འདྲི་སྔོན་མ་ཟེར་མཐོང་སོང་། ཁྱེད་རང་གི་ལག་པ་གི་ང་ཅིག་ཁབ་གཙག་ནས་ཅིག་བྲིས་ཡོད་ཟེར་གི། དེ་ག་རེ་བྲིས་ཡོད་རེད། དེ་ངོ་སྤྲོད་ཅིག་བྱེད་ར། དེ་ཉིས་སྟོང་ད་འདི་ཁྲོ་ཆུ་རྫོང་ཟེར་ས་བོ་དེའི་ནང་གི་ཡིན་ཙི་གི་བཀག་ཉར་ཁང་གི་ཡིན་ཙི་གི་ནས་ནང་བསྐྱལ་སོང་། དེ་དུས་ཡིན་ཙི་གི་ད་སེམས་ནས་ད་ལོ་གཅིག་འགོར་མེད་ཀྱི་རེད། ཟླ་བདུན་འདྲ་བརྒྱད་དགུ་འདྲ་རེ་ཟིག་འགོར་གོ་རྒྱུ་རེད། དེ་མོ་ཟིག་གི་ནང་ནས་བྲིས་ཡིན། ད་ཞི་བདེའི་བསླབ་བྱ་དཀར་བོ་ཟེར་ནི་ད་ར་འདི་ན་ཅིག་བྲིས་ཡིན། ད་ལྟ་རྒྱལ་རིན་པོ་ཆེ་མཚོན་ནི་ར་ཞིག་གི་སེམས་ནས་རྒྱལ་རིན་པོ་ཆེ་ད་དྲན་ནི་ཟེར་ན་ཞིག་གི་དད་པ་ཟེར་ནོ་ཡ་ཡོད་མ་རེད། རྒྱལ་རིན་པོ་ཆེ་དྲན་ནི་སོ་སོ་སེམས་གི་མ་བཟོད་ད་ཡིན་ཙི་གི་ད་རྡོ་ཡིན་གི་དེ་མོ་ཟིག་གི་ཆུ་འདི་ན་བྲིས་ནི་ད་མཛེར་མ་འདྲ་དེ་མོ་ཟིག་གི། དེ་ནས་འདི་ན་ཡིན་ཙི་གི་ད་བོད་རང་བཙན་ཟེར་གྱི་ཟིག་བྲིས་ཡིན། རེད། དེ་ནས་ཁོ་ཚོས་མཐོང་སོང་། ཁྱོད་འདི་ག་རེ་བྲིས་ནི་རེད་ཟེར། ཁོ་ཚོས་ཤེས་བོ་ཡིན་ཙི་གི་རྫིག་རྫིག་འདྲ་བོ་བྱས་སོང་། འདི་མི་ཆོག་ནི་མ་རེད་ཟེར། དེ་ངི་ཞི་བདེའི་བསླབ་བྱ་དཀར་པོ་བྲིས་ནི་རེད་ཟེར། དེ་ནས་ཁོ་ཚོས་ཡིན་ཙི་གི་ཡང་བསྐྱར་ཡང་ཙི་གི་ཧ་ལས་གི་བཀག་དམ་འདྲ་བོ་ཡ་མཚན་བྱས་སོང་། ད་ཁྱོད་ཆི་ཟིག་གི་བྲིས་ཡིན་ཟེར། ང་རྡོ་གི་བྲིས་ཡིན་ཟེར། རེད། ད་དེ་ཁྱོད་མནར་གཅོད་འདྲ་མོ་ག་རེ་གཏོང་གི། དངོས་གནས་ཞེ་ཡི་ཟིག་རེད། ད་མཉམ་འབྲེལ་རྒྱལ་ཚོགས་ལ་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒང་ནས་ཡིན་ན་སྤྱིར་བཏང་ཞེ་ཡི་ཟིག་ཡིན་ན་མནར་གཅོད་གཏོང་ཡ་དང་བཙོན་འཇུག་ཁྲིམས་ཐག་བཅད་ཐུབ་ཡ་གི་གཅོད་མ་ཆོག་པ་དེ་ཁྲིམས་འདྲ་མང་ང་ཡོད་པ་རེད། མནར་གཅོད་ན་ལོ་གཅིག་དང་ཟླ་བ་གཅིག་ཟིག་ཡིན་ཙི་གི་ཁང་བ་ཟིག་གི་ནང་དུ་ཚིག་བཞག་ད་གཙོ་བོ་ཡིན་ཙི་གི་ཁོ་ཚོའི་བསམ་བློ་ན་ད་སེམས་ཐོག་ནས་འབུད་རྒྱུ་གི་ཡིན་ཙི་གི་དེའི་བསམ་བློ་ད་ཁོ་ཚོ་འཁོར་འདུག་ག་རེད། ད་ཟླ་ཚིག་ཟླ་ཚིག་འདྲ་དེ་མོ་རེ་གི་ནས་རྟག་པར་བྲིས་ནས་བསྡད། ད་ཁྱོད་འདི་མོ་བུ་གུ་ཆུང་ཆུང་ཟིག་རེད། ཁྱོད་འདི་མོ་ཅིག་ག་རེ་རེད། ཁྱོད་རྒྱལ་རིན་པོ་ཆེ་གི་སྐུ་པར་བཟུང་ནས་བསྡད་ར། ཁྱོད་རྒྱལ་རིན་པོ་ཆེ་གི་ད་ཁྱོད་ཕན་ཐོགས་མེད་ག་རྒྱལ་རིན་པོ་ཆེ་གི་ཁྱོད་སྐྱོབ་གི་ནི། ཁྱོད་རྒྱལ་རིན་པོ་ཆེ་འདི་མོ་བཟུང་ནས་ཁྱོད་རྒྱལ་རིན་པོ་ཆེ་ཆི་ཟིག་ཕན་ཐོགས་ཡོད་གི། རྒྱལ་རིན་པོ་ཆེ་གི་ཁྱོད་སྐར་མ་གང་མ་གི་ཁྱོད་གོམ་པ་ཟ་ཉོ་མ་མྱོང་། ཁྱོད་ཆི་ཟིག་ཕན་ཐོགས་ཡོད་གི། ད་ཁྱོད་ཅང་རྒྱལ་རིན་པོ་ཆེ་གི་སྐྱོབ་མི་ཡོང་ག་ཨ་ནི་དེ་དུས་གི་ང་ཁྱེད་རང་གི་ཅིག་ཕྱི་ར་སྐད་ཆ་བཤད་ཆོག་ཡ་དང་ཡང་དེ་འདྲའི་སྐད་ཡོད་ག་ཁྱེད་རང་ཚོ་ཕར་ཚུར་ར་སྐད་ཆ་བཤད་ཡ་དེ་མོ་བྱུང་ཐལ། ང་འདི་ཟེར་ཡིན། ཁྱེད་ཀྱིས་ཡིན་ཙི་གི་ང་ཆ་ཡིན་ཙི་གི་གློག་མིག་ནང་རྟག་པར་ཡིན་ཙི་གི་འདི་རིགས་བསྟན་འདུག་ག་དུས་ཚོད་24་ཡིན་ཙི་གི་མཐོང་ག་ལ་ཡིན། རྒྱལ་རིན་པོ་ཆེ་ཡིན་ཙི་གི་འཛམ་བུ་གླིང་དུ་ཡིན་ཙི་གི་ཁོང་རིགས་ཡིན་ཙི་གི་མཁྱེན་འདོད་ཡོད་རེད། ཁོང་རིགས་མཐོང་གི་ཡོད་རེད། ཁྱེད་ཅག་གི་ལས་སྟངས་བཅར་སྟངས་དེ་ཧ་གོ་གི་ཡོད་རེད། རྒྱལ་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད། ཁོང་རིགས་ཡིན་ཙི་གི་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དུ་བྱང་ཆུབ་སེམས་དཔའ་ཡིན་ཙི་གི་བྱམས་ཀྱིས་ཁོང་རིགས་གི་སྐྱོང་འདོད་ཡོད་རེད་ང་ཟེར་ཡིན། རེད། ད་དེ་བཞིན་དུ་ང་བཙོན་ཁང་ནས་ཁྱེད་རང་ཡང་ཅིག་ལོ་ཆུང་ཆུང་རེད། གཅར་རྡུང་དང་ར་དེ་འདྲའི་ཅང་བྱས་སོང་བས། གཅར་རྡུང་ད་གཙོ་བོ་ཡིན་ཙི་གི་བཟུང་མ་ས་ཡིན་ཙི་གི་ད་གཉེན་ཡིག་གི་ཡིན་ཙི་གི་ལག་ཁ་གཉིས་མ་ལོག་ཡིན་ཙི་གི་དམག་གི་ཡིན་ཙི་གི་རྒྱབ་ཐར་ཞི་བོ་རྙོག་སོང་སྦུག་རྒྱ་འདྲ་སྦུག་རྒྱ་འདྲ་རྒྱག་གི་འདུག་གང་། ད་ད་ད་གི་ཁང་ང་ཆུང་ཆུང་ཟིག་གི་ན་ཉིན་ཞག་དྲུག་ག་བཀག་རྒྱུ་དེའི་ནང་ནས་ཡིན་ཙི་གི་ད་འཇམ་ལྕག་དང་རྐང་ཐོག་གི་རྫོགས་རྫས་དེ་མི་ཞི་བོ་ཅིག་སོང་། རེད། ད་ལོ་གཅིག་ཟིག་ཁང་བ་ཆུང་ཆུང་ཟིག་ན་ཙི་གི་ནས་དེ་ང་ཁྱེད་རང་གི་ད་བསམ་བློ་བཏང་ཡ་དེ་འདྲའི་དུས་ཚོད་མང་ང་ཡོད་ཀ། ཅིག་ཅིག་ད་ཅི་བཤད་གོ་གི་ཁོ་ཚོ་དམིགས་ཡུལ་དེ་ན་གཅིག་བྱས་ན་སེམས་ཐོག་ནས་འབུད་གི་འཇུག་རྒྱུ་དེ་རེད་ཟེར་སོང་སོང་། ཨ་ནི་ཁྱོད་ཅིག་དངོས་གནས་ཀྱི་སེམས་ཀྱི་ནང་ནས་དཀའ་ངལ་འདྲ་མོ་ར་ཅིག་སེམས་མ་ཆི་ཟིག་དྲན་གི་འདུག་དེ་དུས་ག་དཀའ་ངལ་ཆེ་ཤོས་དེ་ཆི་ཟིག་ཡོང་སོང་། ད་དཀའ་ངལ་ཟེར་ན་གཙོ་བོ་ཡིན་ཙི་གི་ད་ཁྲིམས་ཁང་ནང་འགྱོ་གོ་ནོ་རང་རང་གི་ཧ་གོ་ནི་རེད། ད་སྤྱིར་གི་ད་ཞིག་གི་ཆེས་སེམས་ནང་གི་དཀའ་ངལ་དེ་ཡིན་ཙི་གི་ད་སོ་སོའི་རྒྱལ་བ་རིན་པོ་ཆེ་སེམས་ནས་དྲན་རྒྱུ་ད་ཞིག་གི་གཙོ་བོ་ཟིག་རེད། དེ་གི་ད་ཅིག་སོ་སོ་ཡིན་ཙི་གི་སེམས་དེ་སོ་སོ་ཅིག་སེམས་དེ་སོ་སོས་བདག་མ་ཐུབ་ན་སེམས་ཐོག་ནས་འབུད་མི་སྲིད་པ་མ་རེད། དེ་ནས་ཙི་གི་ཆེ་འདི་ན་སོ་སོའི་ཁ་འདོན་དང་ཆེ་འདི་ན་ཡིན་ཙི་གི་རྒྱལ་བ་རིན་པོ་ཆེ་དང་ཀིརྟི་སྐྱབས་མགོན་རིན་པོ་ཆེ་དང་སོ་སོའི་སྲུང་མ་དང་ཆོས་སྐྱོང་སྲུང་མ་ཆེ་འདི་ན་ཡིན་ཙི་གི་གསོལ་བ་དང་སྨོན་ལམ་བརྒྱབ་ན་ཆེ་འདི་ན་ཁ་འདོན་ཡིན། རེད། ད་ལྟ་རྣམ་སྐྱིད་ལགས་ཀྱིས་ཁྲིམས་ཁང་ང་འགྲོ་རྒྱུ་ཧ་གོ་སོང་། ཁྲིམས་ཁང་ཟེར་ཡ་དེ་ཨ་མདོ་རྔ་བ་སྐད་ན་བཙོན་ཁང་ང་གོ་གི་འདུག་བ། བཙོན་ཁང་ང་འགྲོ་རྒྱུ་དེ་ངོ་མ་ནས་ཧ་གོ་གོ་ནར་ཟེར་གོ་ནར་ལ། རེད་རེད། ལགས་སོ། ཨ་ནི་རྣམ་སྐྱིད་ལགས་དེ་རེད། ད་ཁྱོད་བཙོན་ཁང་ནང་ནས་ལོ་གསུམ་དེ་ལས་དཀའ་ངལ་མང་ང་ཟིག་གི་སྒང་ནས་ཁྱོད་ལྷོད་པ་རེད། ལྷོད་དུས་གང་ཁ་ཟིག་ག་འདྲ་བྱས་ནས་ལྷོད་སོང་། ཕྱི་སོ་བུད་དེ་ཡིན། ཕྱི་སོ་བུད་དེ་ཡང་བཙོན་ཁང་ནང་ནས། ཕྱི་སོ་2018གི་ཟླ་10པའི་ད་21གི་ཉི་མ་ཡིན་ཙི་གི་ད་ཕྱི་ལོགས་འབུད་རྒྱུ་གི་གོ་སྐབས་བྱུང་སོང་། སྤྱིར་བཏང་གི་ཡིན་ཙི་གི་ད་རྒྱ་ནག་གཞུང་མ་ཡིན་པའི་སོ་སོའི་ཕ་མ་དང་མཉམ་དུ་ཡོང་ནི་དེ་ད་ཧ་ཧ་ཧོ་ཧོ་ཡིན་ནི་དེ་ད་ནང་བསུས་སོང་ན་ཆོག་ནི་རེད། ཡིན་ན་ཡང་ང་ཆ་ཡིན་ཙི་གི་ཆབ་སྲིད་བཙོན་མ་ཟིན་ད་ཙི་དེ་ཚང་མ་ཡིན་ཙི་གི་ད་ང་ཆ་ང་འདྲ་ན་ཟིན་ན། ང་ཚོའི་ཡིན་ཙི་གི་རྔ་བ་རྫོང་གི་བཀག་ཉར་རྔ་བ་རྫོང་གི་ཉེན་རྟོག་པ་དང་ང་ཆ་ཡུལ་ཚོ་གི་ཉེན་རྟོག་པ་ཡོང་ནི་ད་ཡང་བསྐྱར་ང་ཆ་ཡུལ་ཚོ་ཕྱིན་ནི་ད་བདུན་ཕྲག་གཅིག་ཟེར་ཡང་བསྐྱར་བཀག་སྡོམ་ཡིན་ནི་ད་ཡང་བསྐྱར་དྲིས་བྱུང་སོང་། ད་ཁྱོད་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་ནི་ད་ཡང་བསྐྱར་ངོ་ལོག་བྱེད་གི་རེད། ཡར་ལངས་བྱེད་གི་རེད། ད་གི་ཕ་མ་དང་སོ་སོ་ཡུལ་ཚོ་གི་ཡིན་ཙི་གི་དཔོན་པོ་དེ་ཚོ་ཡིན་ཙི་གི་ད་མྱིང་རྒྱབ་ཡ་དང་ཡང་མཛུབ་ཁུ་ན་ཡ་དང་བར་འདུག་བྱེད་ཡ་དང་དེ་རིགས་བྱས་སོང་། ད་འགྱོ་འདུག་གི་རང་དབང་ཞིག་གི་མེད་གི། རེད་རེད་རེད། ད་བཙོན་ཁང་ནང་ནས་ད་ག་བུད་བཏང་ནོ་གི་གཞུག་ནས་ཨ་ནི་ཅིག་གཞན་པ་གི་དཀའ་ངལ་ཅང་འཕྲད་ཐལ། ཨ་ནི་དེའི་བར་དུ་བ་ད་ཁྱེད་རང་2023ལོའི་ཕྱི་ཟླ་5པ་ནང་རྒྱ་གར་ལ་བཙན་བྱོལ་དུ་ཡོང་བ་རེད། ད་ཡང་བཙན་བྱོལ་དུ་ཡོང་རྒྱུ་བ་བྲོས་ཡོང་རྒྱུ་གི་བསམ་བློ་དེ་ཚོ་ཞིག་གི་སྐོར་སོང་། ད་སྤྱིར་བཏང་གི་ང་བཙོན་ཁང་ནང་ཡོད་དུས་རང་ནས་ངའི་སེམས་འདི་ར། ད་ང་ཆ་བོད་དུ་ཡིན་ཙི་གི་འདི་མོ་གི་ཞིག་གི་ཉམ་ཆུང་། ང་ཆ་བོད་དུ་བསད་ན་བསད་ཆོག་ཆོག་ཁྲིམས་མ་བསྡུ་ན་བསྡུ་ཆོག་ཆོག་ཁྲིམས་ཐག་བཅད་ན་བཅད་ཆོག་ཆོག་དེ་མོ་ཟེར། ད་ང་འདྲ་ན་ཟིག་ཕྱི་ལོགས་ཟེར་འགྲོ་ཐུབ་སོང་ན། ད་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་ཟིག་ད་ར་འདི་མོ་དྲང་བདེན་གི་ཕྱོགས་ཡིན་ཙི་གི་ཏན་ཏན་གི་ཡིན་ཙི་གི་བཤད་ས་ཟིག་ཡོད་རྒྱུ་རེད་བསམ་སོང་ངོ་། སྤྱིར་གི་ན་ང་ཕྱི་སོ་བུད་བཞག་ཡིན་ན་ར་ང་ལུས་འདི་ཕྱི་སོ་བུད་བཞག་གོ་གི་ཟིན་ན་མ་མ་ངའི་སེམས་དང་ངའི་བསམ་བློ་ཕྱི་ལོགས་ན་མེད་གི། ང་སྔར་བཞིན་བཙོན་ཁང་ནང་ཡོད། ཁྱོད་གང་ན་ཡོད། ཁྱོད་ཆི་གི་ཡོད། ཁྱོད་ད་ལྟ་གང་ན་ཡོད་ཟེར། ང་ངར་ཆ་གི་ཡུལ་ཚོ་མ་གཏོགས་འགྱོ་མི་ཆོག་གི། དེ་ནས་ད་ང་ད་མི་སྐྱོང་གི། ངའི་ནང་མི་དང་ངའི་ཉེ་འབྲེལ་རྩ་གསུམ་དང་ངི་ཆ་ཕུ་བ་ཡུལ་ཚོ་ཚང་མ་ཡིན་ཙི་གི་རྒྱ་ནག་གི་ཡིན་ཙི་གི་ཏག་ཏག་ཡིན་ནི་ད་དམ་དྲག་བཞག་ནས་ཡིན་ཙི་གི་ང་ཁུ་རོ་སྐྱེན་གི་ཡིན་ཙི་གི་བསྡམས་འདུག་གི། དེ་ནས་ད་2023གི་ཟླ་བ་5པའི་ནང་ཡིན་ཙི་གི་ད་ང་གོ་སྐབས་བྱུང་ནི་ད་ད་རྒྱ་གར་ལུང་བ་ཡིན་ཙི་གི་འབྱོར་སོང་། རེད། ད་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་རྡ་རམ་ས་ལ་ཕེབས་ནས་ཏན་ཏན་ཁྱོད་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ར་ཞུས་ཡོད་ཀྱི་རེད། དེ་དུས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་དུས་སྒང་ལ་ཅིག་སེམས་ཀྱི་ཚོར་བ་འདྲ་མོ་ར་གང་འདྲ་བྱུང་སོང་། དེ་སྐབས་དེ་ཁྱོད་རང་ད་ངོ་སྤྲོད་ཅིག་བྱོས་ར། ད་2023གི་ཟླ་7པའི་ཚེས་3ཞོགས་པ་གི་ཡིན་ཙི་གི་དུས་ཐོག་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བོ་གོ་སྐབས་བྱུང་སོང་། ད་དངོས་གནས་ཁོང་རིག་མཇལ་ནི་ད་ར་ཁོང་རིག་མཐོང་བསྡད་དུས། ད་ཏག་ཏག་ཅིག་དངོས་གནས་ཨེ་རེད་གོ་བསམ་རྒྱུ་གི་ཞིག་གི་ང་ཚོར་བ་སླེབས། ད་ང་རང་གི་འཇམ་པའི་སྟེང་འདི་རིགས་ཅིག་ཡིན་པ། ད་ཏག་ཏག་ཁོང་རིག་ཡིན་ཙི་གི་ད་སོ་སོ་མཇལ་རྒྱུ་གི་སྐལ་བ་བྱུང་ནོ་ཞིག་གི་བསོད་ནམས་འདྲ་བསམ་རྒྱུ་ཟིག་ཉིན་མཚན་དུས་དྲུག་ཏུ་མི་བསྡད་ཡིན་ཙི་གི་ཁོང་རིག་ཡིན་ཙི་གི་སེམས་མ་བཅངས་ནི་ད་ར་ཁྲིམས་ཁང་རེད། སོ་སོའི་ཕ་ཡུལ་ན་ཡོད་དེ་རེད། དེ་མི་ཁོང་རིག་དྲན་ནི་ད་ར་དེ་ནི་རེད། སོ་སོ་མཇལ་རྒྱུ་བྱུང་སོང་ཞིག་གི་འདི། རྨི་ལམ་ཟིག་རེད་གོ་བསམ་རྒྱུ་གི་ཞིག་གི་ཚོར་བ་ཡོང་སོང་། ཧ་ལས་སོ་སོ་དགའ་སོང་། རེད་རེད། ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གནང་ན་ཚོར་བ་ཆེན་པོ་ཡོད་ཀྱི་རེད། ད་ད་ག་ནང་བཞིན་ཁྱོད་ད་རྒྱ་གར་རྡ་རམ་ས་ལ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རེད། ཨ་ནི་ཅིག་ད་ལྟ་བ་རང་ནས་ཁྱེད་རང་ད་ལོ་2་འདྲ་མོ་ཅིག་འགོར་འདུག་བ། ཨ་ནི་ཅིག་རྡ་རམ་ས་ལ་ཚུར་ཡོང་དུས་སྒང་ལ་ཅིག་བོད་ནང་གི་ད་ཅིག་སྐབས་དེ་ལ་ཕྱི་ལོགས་ན་ཡོད་པའི་བོད་པ་ལ་བསམ་བློ་འཁྱེར་སྟངས་ཅིག་ཡོད་རེད། ཨ་ནི་རྡ་རམ་ས་ལ་དོན་དག་ངོ་མ་འདྲ་མོ་ཅིག་མཐོང་དུས་སྒང་ལ་ཅིག་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་ཟེར་ན་རེད། ཕྱི་ལོགས་ན་ནོ་བོད་དེ་ཚོ་གི་གནས་སྟངས་ཀྱི་སྐོར་ལ་ཁྱོད་ཡང་ཅིག་བསམ་ཚུལ་ཟེར་ན་རེད། མ་འདྲ་བ་དེ་འདྲའི་ག་འདྲ་བྱུང་སོང་། བསམ་ཚུལ། སྤྱིར་བཏང་གི་ཡིན་ཟིག་གི་རྒྱལ་བ་རིན་པོ་ཆེ་དང་སྐྱེས་བུ་དམ་པ་རྣམ་པ་ཕྱི་ལོགས་ན་ཡོད་ནོ་ཧ་གོ་གི་ཡོད། ད་ཕྱིར་འདི་ཐོན་དུས་ཡིན་ཟིག་གི་ད་བོད་གཞུང་ཟེར་རྒྱུ་ཟེར་ར་དེ་གི་སོ་སོའི་ད་དགེ་ལུགས་ན་དགེ་ལུགས། བཀའ་བརྒྱུད་ན་བཀའ་བརྒྱུད། རྙིང་མ་ན་རྙིང་མ་དེ་སོ་སོའི་ཡིན་ཟིག་གི་དེ་མོའི་དགོན་པ་ཁག་མི་འདྲ་བ་ཅིག་ད་རི་བོ་ནང་བཞིན་གྱི་ཅིག་དགོན་པ་འདི་མོ་ཅིག་རླབས་ཆེན་པོ་ཟེར་ན་འདི་མོ་ཆེན་པོ་ཟིག་ཧ་ལས་ཨ་ཅག་གི་བཙན་བྱོལ་ར་རེད་ཟེར་ན་ཅིག་ཨུབ་དེ་ན་བསམ་ཅག་གི་ཡིན་ཟིག་གི་དེ་མོ་ཅིག་སོ་སོ་ཡིན་ན་དགོན་པ་ཟེར་གྱི་མེད་གི། དེ་ནས་བོད་གཞུང་ཟེར་གྱི་མེད་གི། སློབ་གྲྭ་ཁག་ཟེར་གྱི་མེད་གི། འདི་མོ་ཡ་མཚན་ཟེར་རྒྱབ་དོན་ན་ཞིག་གི་སེམས་གཏིང་ནས་ཞིག་གི་སོ་སོ་ཧ་ལས་གི་དགའ་སོང་། རེད། ད་ཁྱོད་བཙོན་ཁང་ན་ཡོད་དུས་ལོ་15་རེད། ལོ་ཆུང་ཆུང་རེད། དེ་དུས་སྒང་ཅིག་ད་ད་ག་སོང་བས་ཅིག་བོད་ནང་གི་གནས་སྟངས་ཟིག་མཉམ་འབྲེལ་རྒྱལ་ཚོགས་སྒང་ནས་ཅིག་བཤད་ཐུབ་ཡ་ར་དེ་འདྲའི་ཅིག་གི་བསམ་བློ་བཙོན་ཁང་ནས་འཁོར་ཡོད་ཀྱི་མ་རེད། ད་ཡིན་པ་ཡིན་ན་ར་ཁྱེད་རང་མཐའ་མ་དེ་ཕྱི་ལ་ཡོང་མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་སྐོར་ལ་ཅིག་ཞུ་གཏུག་བྱེད་ཡ་ལས་འགུལ་སྤེལ་ཡ་དེ་འདྲའི་མང་བོ་བྱུང་བས། ད་འདས་པའི་བདུན་ཕྲག་གཅིག་གི་རིང་ཁྱེད་རང་གི་ཞུ་གཏུག་དེ་སྤེལ་ནི་ལ། དེ་བྱས་དུས་སྒང་ད་དངོས་གནས་གི་ཅིག་ཁྱེད་རང་གི་རྩ་བའི་ཁྱེད་རང་གི་ཚོགས་ཆེན་གྱི་ང་བཤད་ཡོད་ཀྱི་རེད། ད་མཉམ་འབྲེལ་རྒྱལ་ཚོགས་ར་ཅིག་ཕྱི་ལོགས་ན་ཡོད་ནི་སྲིད་གཞུང་ར་རོགས་པ་ཁག་གིས་བོད་ལ་རྒྱབ་སྐྱོར་ཆི་ཟིག་བྱེད་ཐུབ་གི་བསམ་གི་འདུག་ཁྱེད་བལྟས་ན། ད་ངོ་སོ་སོ་ཅིག་གི་ད་དངོས་གནས་སོ་སོ་བོད་ནང་ནས་ཡོང་ནི་ཟིན་ད་ཟིག་དེ། ད་བོད་ནང་གི་གནས་སྟངས་སུ་བརྒྱ་ཆ་95་གི་བོད་ནང་ན་ཡོད་ནི་གི་ཡར་ཡོང་ནི་ཟིག་གི་ད་ཡོང་ན་ཁག་པོ་རེད། མ་ཡོང་ཡོང་ཐུབ་ནི་ཟིག་ན་བཤད་ཐུབ་ན་ཞིག་གི་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་མེད་གི། ད་སྤྱི་ཡོངས་གི་རྒྱལ་ཁབ་སུ་ཟིག་ཡིན་ན་བོད་གི་གནས་སྟངས་དེ་བཤད་ཐུབ་ན་ཞིག་གི་གལ་ཆེན་པོ་ཟིག་རེད། དེ་བཤད་ན་རྒྱ་ནག་ག་ཅིག་གནོན་ཤུགས་ཅིག་གི་ཟིག་སྤྲོད་ཐུབ་ཡ་འདྲ་བོ་དང་བོད་ནང་གི་དཀའ་ངལ་དེ་ཟིག་ཅིག་སེལ་ཐུབ་ཡ་འདྲ་བོ་ང་རང་གི་དེ་ན་ཡོད་རྒྱུ་རེད་བསམ་གི། རེད། རྣམ་སྐྱིད་ལགས། ད་ཁྱེད་རང་ཡིན་ན་བོད་ནང་ནས་འཚར་ལོངས་བྱུང་བ་རེད། ལོ་ཆུང་ཆུང་རེད། བཙོན་ཁང་ང་སོང་བ་རེད། ད་ད་ལྟ་ཡིན་ན་ར་ཁྱོད་ལོ་ཆུང་ཆུང་རེད། ཅིག་ད་བོད་ཀྱི་འཐབ་རྩོད་འདི་མ་འོངས་པ་ན་རྒྱུན་མཐུད་ཡ་དེ་ལོ་ཆུང་ཆུང་དེ་ཚོ་རག་ལས་གི་རེད་ཟེར་དགོས་ནི་རེད། དེ་འདི་ག་ད་ཁྱེད་རང་དང་ལོ་ཚོད་མཉམ་པའི་ལོ་ཆུང་ཆུང་དེ་ཚོ་ལ་ཁྱེད་རང་གི་བོད་ཀྱི་འཐབ་རྩོད་འདི་རྒྱུན་གནས་བྱེད་ཐུབ་པ་རེད། བོད་ཀྱི་འཐབ་རྩོད་འདིའི་སྐོར་ལ་ཁྱེད་རང་གི་ཅིག་བསམ་ཚུལ་ཟེར་ན་རེད། ལམ་སྟོན་ཟེར་ན་རེད། དེ་ཚོ་ག་འདྲས་བྱེད་ས་རེད་ཁྱེད་རང་། ད་སྤྱིར་བཏང་གི་ད་འདི་ནི་ཕྱི་ལོགས་ན་ཡོད་ནོ། ད་རྒྱལ་ཁབ་མང་པོ་ན་ཡོད་ནོ་ཅིག་གི་ང་འདྲ་འདྲ་གི་གཞོན་སྐྱེས་ཕོ་མོ་རྒན་ཕོ་མོ་གཞོན་སྐྱེས་མི་ལྡན་ཅིག་གི་མང་པོ་ཡོད་རྒྱུ་རེད། ང་འདྲ་ཟེར་ན་འབྲོག་མོ་དཀྱུས་མ་ངོ་མ་ཟིག་འབྲོག་མོ་འབྲོག་རྐྱང་ཟིག་ད་གི་ཡིན་ཅིག་གི་ད་ང་རང་གི་སྐད་གི་ན་ཞེ་གི་དཀའ་ལས་ཡོད་གི། ད་དངོས་གནས་འདི་ཟིག་ནས་འཚར་ལོངས་བྱུང་ནི་དང་རྒྱལ་ཁབ་ཟིག་ནས་འཚར་ལོངས་བྱུང་ནི་དང་ཅིག་རྒྱལ་ཁབ་ཀྱི་ཡིན་ཅིག་གི་འཇོན་འདུག་རེད། རྒྱལ་ཁབ་ཀྱི་སྐད་རིགས་རེད། ཐོབ་ཐང་རེད། ཚང་མ་ཧ་གོ་གི་ཡོད་རེད། དེ་འདི་ཞེ་གི་ད་སོ་སོའི་བོད་ནང་གི་ད་ལྟ་གནས་སྟངས་དེ་ཞེ་གི་ཧ་ལས་གི་ཛ་དྲག་ཚབས་ཆེན་པོ་རེད། ད་ཉི་མ་བཞིན་རེད་གི། ཉི་མ་རེ་ཟླ་རེ་བཞིན་གི་ད་བོད་གི་གནས་སྟངས་དེ་ཞེ་གི་ཐབས་སྐྱོ་དང་ཞེ་གི་ཛ་དྲག་ཧ་ལས་པ་རེད། དེ་དེ་ཅིག་མུ་མཐུད་གི་ཡིན་ཅིག་གི་ང་དང་ང་འདྲ་འདྲ་གི་ཡིན་ཅིག་གི་ཁོ་ཚོ་གཞོན་སྐྱེས་ཚོ་ད་སོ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 འི་རྒྱལ་ཁབ་དང་དེ་མིན་པའི་ཅིག་རྒྱལ་ཁབ་ཡིན་ཅིག་གི་བོད་གི་གནས་སྟངས་དེ་བཤད་ཐུབ་ན་ཞེ་གི་བོད་ནང་ཞེ་གི་ཕན་ཐོགས་ཆེན་པོ་ཡོད་ས་རེད། ལགས་སོ། རྣམ་སྐྱིད་ལགས། དྲི་བ་མཐའ་མ་དེ་ཡིན། ད་ཁྱེད་རང་རྒྱ་གར་ན་ཡོད་པ་རེད། ཡང་མང་པོ་ཞིག་གིས་ད་རྣམ་སྐྱིད་ལགས་ཀྱིས་དེང་སང་རྒྱ་གར་ན་ཆི་ཟིག་ཡེད་གོ་ཡོད། དེང་སང་རྒྱ་གར་ན་ཁྱོད་ཆི་ཟིག་ཡེད་གི་ཡོད། དེང་སང་དེ་རེད། ད་འདི་མོ་ཅིག་སོ་སོ་སྡིངས་ཆ་འདྲ་དེ་མོ་རག་གོ་ན་ང་ཞེ་གི་ཅིག་ཟེར་གོ་ནོ་འགྱོ་གི་ཡོད། དེ་ནས་མ་ཡིན་པ་ད་འདི་སོག་སྒོར་སློབ་གྲྭ་ཟེར་བ་ཤེས་རབ་དགའ་ཚལ་སློབ་གླིང་དེའི་ནང་ལ་ད་བསྡད་ཡོད། ཨ་ལས། ད་རྩ་བའི་ཆ་ནས་ཁྱེད་རྒྱ་གར་ན་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད་ལ། རེད་ཨང་། ཡ་ཡ། བཀའ་དྲིན་ཆེ། ད་དེ་རིང་དུས་ཚོད་དབང་གིས་ཨ་ནི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ད་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒང་ང་སོང་བའི་བོད་དོན་ཞུ་གཏུག་སྤེལ་བ་དང་། ད་ག་ནང་བཞིན་ད་ཁོ་མོ་ལོ་15་ཡིན་དུས་ཅིག་རྔ་བ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་བའི་རྔམ་སྟོན་ཁྲོམ་སྐོར་བྱས་ཏེ་བཙོན་ཁང་ནང་དུ་བཅུག་པའི་གནས་ཚུལ་ལ་སོགས་པ་ངས་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ།